ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོ་སྒྲུང་གཅིག་གི་ཐོག་ནས་ཨིན་ཇི་སྦྱང་ཡ་དེ་ཡིན། དེ་སྔོན་ལ་ང་ཚོའི་ཅེ་ནལ་ཐོག་ལ་ངེད་ཀྱིས་དེ་འདྲའི་བརྙན་ཐུང་མང་པོ་ཞིག་བཏང་ཡོད་རེད། ལྷན་རྒྱས་ཚོ་གིས་གལ་སྲིད་འདི་གའི་བརྙན་ཐུང་གོང་དུ་དེ་འདྲ་གཟིགས་ཡ་བྱུང་མེད་པ་ཡིན་ན་ངེད་ཀྱི་ཨའི་ཀཱཌ། པླེ་ལིསི་ཀྱི་ཨའི་ཀཱཌ་དེ་ལིང་དེ་ལ་བཞག་གོ། ལྷན་རྒྱས་ཚོ་ཡིས་དེ་གཟིགས་རོགས་གནང་ཞུ་ཡ་རེད། དེ་རིང་གི་སྒྲུང་དེ་ང་ཚོ་འཛིན་གྲྭ་དང་པོ་གི་ཨིན་ཇི་ཀློག་དེབ་ཀྱི་སྒྲུང་སློབ་ཚན་བདུན་པ་དེ་ལ་སླེབས་ཡོད་རེད། སློབ་ཚན་བདུན་པ་གི་སྒྲུང་གི་མིང་ལ་སུན་དར་རི་ལབ་ཡོད་རེད། ད་སུན་དར་རི་ག་རེ་ཡིན་པ་ག་རེ་ལབ་ཀྱི་ཡོད། སྒྲུང་དེ་མཁྱེན་ཆེད་དུ་བརྙན་ཐུང་མུ་མཐུད་གཟིགས་རོགས་གནང་ཞུ་ཡ་རེད། སྒྲུང་སྙིང་རྗེ་མོ་ཡོད་རེད། ལས་སླ་པོ་ཡོད་རེད། ཡིན་ཡང་སྒྲུང་དེ་ཨིན་ཇི་ནང་ཡོད་པ་བྱས་ངེད་ཀྱི་འགྲེལ་བཤད་ཚང་མ་བོད་སྐད་ནང་རྒྱག་འགྲོ་འདུག་སེ་འགྲོ་ཅིག་བྱས། ཚིག་གསར་པ་སླེབས་པ་ཡིན་ན་ངས་འགྲེལ་བཤད་འདུག་སེ་བོད་སྐད་ནང་ལ་འདུག་སེ་འགྲོ་ཅིག་རེད། གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཅེ་ནལ་དེར་ཐེངས་མ་དང་པོ་ཕེབས་བྱུང་སབ་སི་ཀ་རའིབ་གནང་ཡ་དྲན་པ་བརྗེད་རྒྱུ། ཡང་ནས་ཡང་དུ་ཕེབས་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཚང་མ་ལོ་ལ་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གཉིས་གཉིས་བཏང་གི་ཡོད་རེད། ལྷན་རྒྱས་ཚོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ཅེ་ནལ་ཐོག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ར། ང་ཚོའི་ཅེ་ནལ་ཐོག་ནས་ངེད་ཀྱི་སྒྲུང་གི་ཐོག་ནས་ཨིན་ཇི་བསླབ་ཡ། དེ་ནས་གྷ་ར་མར་ལབ་ར། བརྡ་སྤྲོད། ཡང་ན་ཐ་སྙད། ཡང་ན་དཔེ་ཆོས། འདི་འདྲའི་ཚང་མ་ཐོག་ལ་ང་ཚོ་གི་བརྙན་ཐུང་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ལྷན་རྒྱས་ཚོ་ལ་ངས་ང་རང་ངོས་ནས་ཕན་ཐོགས་ཡ་གི་ད་ཐབས་ཤེས་ཚང་མ་འདྲ་བོ་ཅིག་བྱེད་ཀྱི་ཡོད། ལྷན་རྒྱས་ཚོ་གལ་སྲིད་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ད་ངོ་སྤྲོད་མང་པོ་མེད་པའི་ཐོག་ནས་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་སྒྲུང་ཚང་མ་དེ་ལ་བཞག་གི་ཡིན་འདུག་ར། ང་རང་དེ་སྟབས་བདེ་གློག་ཀླད་ནང་ལ་ཡོད། ཨ་ནི་ང་ཚོ་སྒྲུང་འགོ་འཛུགས་རོགས། ང་དེ་ཅིག་ཕར་ཅིག་ཕྱིན། ལགས་སོ། ཨོ་ཀེ། གོང་དུ་ཞུས་པ་ནང་བཞིན་སྒྲུང་གི་མིང་ལ་སུན་དར་རི་ལབ་ནས་བྱས། དང་པོ་ངེད་ཀྱིས་སྒྲུང་འདི་མར་ཏིས་ཅིག་ཀློག་ཨ་ནི་དེ་ནས་ང་ཚོ་འགྲེལ་བཤད་འགྲོ་གི་ཡིན་འདུག་ར། Sundari was a big red, white and blue kite. When Bobby met her, she smiled at him. ག་ལབ་ཀྱི་ཡོད་ལབ་ན། ད་སུན་དར་རི་ལབ་དེ་ག་རེ་ལབ་ན། ཀའིཊ་རེད་ལབ་ར། ང་ཚོ་ཀའིཊ་བཏང་ཡ་འདྲ་བོ་ཅིག་ཡོད་ར། ཀའིཊ་ལ་བོད་སྐད་ཐོག་ནས་ག་རེ་ལབ་ཀྱི་རེད། ལྷན་རྒྱས་ཚོ་གིས་མཆན་གྱི་སྡེ་ཚན་དེ་ནང་ཅིག་བྲིས་རོགས་བྱེད་ཞུ་ཡིན་ར། ཨོ་ཀེ། ཀའིཊ་ཆེན་པོ་ཅིག་རེད། ཀའིཊ་དེ་གི་ཚོན་ཁྲ་ག་རེ་རེད་ལབ་པ་ཡིན་ན། Red, white and blue. དམར་པོ། དཀར་པོ་དང་སྔོན་པོ་རེད་ར། ཨ་ནི་ཀའིཊ་དེ་བཟོ་མཁན་སུ་རེད་འདུག་བོ་བི། ད་ང་ཚོའི་སྒྲུང་གི་སེན་ཊྲལ་ཁེ་རེག་ཊར་ལབ་ར། སྒྲུང་དེ་ནང་གི་མི་གཙོ་བོ་འདྲ་བོ་དེ་བོ་བི་ལབ་ཁོ་བྱས། Bobby made her, she smiled at him. བོ་བི་གིས་སུན་དར་རི་བཟོས་དུས་ཙམ་པོ་ལ་སུན་དར་རི་གད་མོ་བཞད་རེད་ལབ་ར་ཁོ་ལ། ད་འདི་ང་ཚོ་ག་རེ་ཆགས་རེད། པར་སོ་ནི་ཕི་ཀེ་ཤན་སོགས་མེད་རྒྱུ་ཅིག་ལ་སོགས་ཡོད་རེད་ལབ། འདི་ངེད་ལ་ངེད་ཀྱི་ཕི་གར་ཨོཕ་སི་པིཆ་བརྙན་ཐུང་ནང་ལ་འདི་བཤད་ཡོད་ར། ལིང་ངས་དེ་ལ་བཞག་གི་ཡིན་འདུག་ར། ལགས་སོ། ད་ག་ལབ་འདུག You are beautiful and I will call you Sundari. ར། ཁྱེད་རང་དཔེ་སྙིང་རྗེ་མོ་འདུག་ལབ་ར། བོ་བི་གིས་ཀའིཊ་འདི་ལ། ཨ་ནི་ངེད་ཀྱིས་ཁྱེད་རང་ལ་སུན་དར་རི་ལབ་ཀྱི་ཡིན་ལབ་ར། སུན་དར་རི་ལབ་དུས་སྤྱིར་བཏང་ནས་རྒྱ་གར་ཚིག་རེད་ར། སྙིང་རྗེ་མོ་ལབ་འདི་ལ། He said. ཁོས་འདུག་སེ་ལབ་རེད། Said ལབ་དེ་སེ་གི་འདས་ཚིག་རེད་ར། One day, Bobby took Sundari to the fair. ཉི་མ་གཅིག་བོ་བི་གིས་སུན་དར་རི་ག་པ་ལ་འཁྱེར་འགྲོ་རེད་ལབ་ན། ཕེར་ལབ་དུས་ང་ཚོ་རྒྱ་གར་གྱི་ད་ལྟ་ང་ཚོ་མེ་ལ་ལབ་འགྲོ་ཚོགས་ས་འགྲོ་ཞིག་འདུག་དེ་འདྲ་ཅིག་ལ་འཁྱེར་འགྲོ་རེད་ལབ་ར། ཨ་ནི་ག་ལབ་འདུག The band was playing and everyone was smiling. ཨ་ནི་བེན་ཌི་གཞས་བཏང་མཁན་གྱིས་གཞས་བཏང་། རོལ་ཆ་བཏང་། མི་ཚང་མ་ཧ་ཧུ་གད་མོ་ཤོར་བྱས་ནས་སྐྱིད་པོ་བྱས་ནས་བསྡད་བཞག་ལབ་ར། A merry-go-round was playing a happy little tune. A merry-go-round ལབ་དུས་ང་ཚོའི་གི་མེ་ལ་ནང་ལ་ཕེར་ནང་ལ་ཨེ་འདྲའི་གོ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 ་བྱས་ནས་འགྲོ་ཡ་འགྲོ་ཅིག་འདུག་ར། དེ་གི་བརྒྱུད་ནས་གཞས་སྙིང་རྗེ་མོ་འགྲོ་བཏང་། མི་ཚང་མ་སྣང་བ་སྐྱིད་པོ་བྱས་བསྡད་བཞག It was carrying lots of boys and girls round and round on its wooden animals. ད་འདི་ནང་ལ་ག་རེ་ལབ་རེད་ལབ་ན། འདི་མེ་རི་གོ་རའུན་ཌི་འདི་གི་ནང་ད་ལྟ་མེ་རི་གོ་རའུན་ཌི་འདི་གི་ནང་ལོགས་ལ་སུ་བུ་དང་བུ་མོ་སྤུ་གུ་ཆུང་ཆུང་དེ་འདྲའི་མང་པོ་ཅིག་འདི་ནང་ལ་ཞོན་ར། ཨ་ནི་རའུན་རའུན་སྐོར་ར་རྒྱག་གི་རྩེད་མོ་རྩེ་ནས་འགྲོ་བསྡད་བཞག་ལབ་ར། Bobby looked for an open space where he could run and fly his kite. Sundari looked too. ད་བོ་བི་གིས་ཕར་ཚུར་ལྟ་ནས་ས་ཆ་སྟོང་པ། ཨོ་པན་སི་པེ་སི། ས་ཆ་སྟོང་པ་ག་པ་ལ་འདུག་ལྟ་རེད་ཟེར་ར། ག་ཅི་ན་ད་ཁོ་འདི་བཏང་དགོས། ཀའིཊ་འདི་བཏང་དགོས་ཡོད་རེད་ར། ཀའིཊ་འདི་བཏང་ཡ་ཆེད་དུ་ལ་ས་ཆ་སྟོང་པ་འཚོལ་རེད། Sundari looked too. སུན་དར་རི་གིས་ཡང་འཚོལ་རེད་ལབ་ར། Out in the grass ran Bobby. ད་རྩྭ་གི་དཀྱིལ་མ་ལ་བོ་བི་རྒྱུག་ཤར་ལེན་ནས་འགྲོ་རེད། Holding up his kite as high as he could. ཁོ་རང་གི་ཀའིཊ་འདི་ག་ཚོད་མཐོ་པོ་འཇུ་ཐུབ་ཐུབ་ཁོ་གིས་འཇུས་ནས་ཨ་ནི་ཁོ་གིས་རྩྭ་དཀྱིལ་མ་ལ་རྒྱུག་ནས་འགྲོ་རེད། Puff. The wind came along. ཏག་ཏག་ར་རླུང་གིས་པཕ། རླུང་གི་སྐད་ལ་པཕ་འདྲ་བོ་ཅིག་ལབ་ར། རླུང་གིས་རྒྱག་ཡ་ཡང་འགོ་ཚུགས་རེད་ལབ་ར། Sundari started to fly up, but she could not go very high. སུན་དར་རི་ཡང་ད་ཡར་ཀའིཊ་དེ་ཡར་འཕུར་ཡ་འགོ་ཚུགས་རེད། ཡིན་ནའི་མོ་ཡར་དཔེ་མཐོ་པོ་ཅིག་འཕུར་ཐུབ་ཡོད་མ་རེད། A little dog was holding on to to her long tail. ད་ཀའི་གི་རྒྱབ་ལོགས་ལ་རྔ་མ་འདྲ་བོ་བཟོས་བཞག་རྒྱུ་ཅིག་ཡོད་ས་རེད་བ། འདི་ལ་ག་ཅི་རེད། Little dog ཁྱི་ཆུང་ཆུང་ཅིག་གིས་འདི་འཇུས་ནས་བསྡད་དེ་བཞག་རེད་ལབ་རེད་བ། It was in his mouth. འདི་ཀའི་གི་ཊེལ་ཀའི་གི་རྔ་མ་ཅིག་ཡོད་རེད་བ། འདི་ཁྱི་འདི་གི་ཁྱི་ཆུང་ཆུང་འདི་གི་ཁ་ནང་ལ་ཁོ་ཡིས་ཟིན་ནས་བཞག་ཡོད་རེད་ཟེར་བ། Bobby shooed the dog away. ཤུ་ལབ་དུས་ཙམ་པ་ལ་ང་ཚོ་ཁྱི་ལ་ཆེ་ཆེ་ལབ་བྱས། འདི་ཨིན་ཇི་ནང་ལ་ཁ་ཐུག་ལབ་པ་ཡིན་ན་ཤུ་ལབ་དེ་རེད་ར། བོ་བི་གིས་ཁྱི་འདི་ཕར་ཤུ་ལབ་ནས་དེད་ཤ་བཏང་རེད། We will try again, said Bobby. བོ་བི་གིས་ག་ལབ་རེད། ང་ཚོ་འགོ་ནས་ཡང་བསྐྱར་ཅིག་ཚོད་ལྟ་བྱེད་དགོས། འགོ་ནས་ཐབས་ཤེས་ཅིག་བྱེད་དགོས་ལབ་ར། This time, Sundari leaped up in the air. ད་ད་ལྟ་ཊ་རའི་བྱེད་རྒྱུ་དེ་ལ་སུན་དར་རི་ཡར་རྦད་ཁོ་རང་གནམ་ལ་མཆོང་རྒྱུ་འདྲ་བོ་བྱས་ནས་ཡར་རྦད་ཡར་འགྲོ་རེད། She tugged hard. ཨ་ནི་མོ་དཔེ་མཐོ་བོ་བྱས་ནས་མཁྲེགས་པོ་བྱས་ནས་འཇུས་ནས་བསྡད་རེད་ཟེར་བ་སྒང་ནས། Oh, how she wanted Bobby to let go of her string. མོའི་གི་འདོད་པ་ལ་ད་མོ་ལབ་དུས་ཀའིཊ་ལབ་དགོས་རེད་ད་ར། ག་ཡིན་ན་བོ་བི་ལབ་ན་འཕུར་བ་ཧིམ་ལབ་ནས་ཡོད་རེད་བ། སུན་དར་རི་གི་འདོད་པ་ག་རེ་ཡོད་ལབ་ན་བོ་བི་གིས་ངེད་ཀྱི་སི་ཊི་རིང་ད་ཁོ་གི་འཇུས་བྱས་ཐག་པ་ཅིག་ཡོད་རེད་བ། དེ་ཅིག་གློད་བཞག་ན་ང་གནམ་ལ་ང་རང་ག་འདྲ་འཕུར་འདོད་ཡོད་ནས་ཅིག་འཕུར་རེ་རག་ན་ལབ་ཅིག་ཁོས་མོས་ཀའིཊ་དེ་གི་འདུག་བསམ་རེད། She gave a big tug. Bobby had to let her go. མོས་ཀྱི་རྦད་སྒང་ནས་ཤུགས་བརྒྱབ་ནས་འཐེན་རོ། མོ་རང་མོ་རང་མཁྲེགས་པོ་བྱས་ནས་ཅིག་བསྡད་འགོ་བཙུགས་དུས་བོ་བི་ད་མོ་ལ་གློད་དགོས་ཐུག་རེད། Bobby had to let her go རོ། བོ་བི་གིས་མོ་གློད་དགོས་ཐུག་རེད། Wee, cried Sundari. སུན་དར་རི་གིས་གནམ་ལ་འཕུར་ནས་ཝི་ལབ་འགྲོ་རེད། Now I can fly as high as I please. ད་ང་རང་ག་ཚོད་འདོད་པ་བྱུང་ནས་ང་འདི་གམ་མཐོ་བོ་གནམ་ལ་འཕུར་ཐུབ་ཆོག་གི་རེད་ལབ་ར། ཨོ་ཁེ། འདི་ང་ཚོ་གི་སྒྲུང་འདུག་སེ་བྱས་ནས་ཚར་བ་བྱས། སྒྲུང་འདི་གོང་དུ་ཞུས་པ་ནང་བཞིན་ལས་སླ་བོ་ར་དེ་འདྲའི་འདྲ་བོ་ཅིག་བྱས། ད་ངེད་ཀྱིས་ལྷན་རྒྱས་ཚོ་ཆེད་དུ་སྒྲུང་འདི་འགོ་ནས་ཅིག་ཀློག་གི་ཡིན་འདི་ར། Sundari. Sundari was a big red, white and blue kite. When Bobby met her, she smiled at him. "You are beautiful and I will call you Sundari," he said. One day, Bobby took Sundari to the fair. The band was playing and everyone was smiling. A merry-go-round was playing a happy little tune. It was carrying lots of boys and girls round and round on its wooden animals. Bobby looked for an open space where he could run and fly his kite. Sundari looked too. Out in the grass ran Bobby, holding up his kite as high as he could. Puff! The wind came along. Sundari started to fly up, but she could not go very high. A little dog was holding on to her tail. It was in his mouth. Bobby shooed the dog away. "We will try again," Bobby said. This time, Sundari leaped up in the air. She tugged hard. Oh, how she wanted Bobby to let go of her string. She gave a big tug. Bobby had to let her go. "Wee!" cried Sundari. "Now I can fly as high as I please." ལགས་སོ། འདི་ང་ཚོ་གི་སྒྲུང་བྱས། སྒྲུང་འདི་ནང་ལ་དྲི་བ་གཉིས་བསྐུར་གྱི་ཡིན་ད། ལྷན་རྒྱས་ཚོ་གི་མཆན་གྱི་སེག་ཤན་འདི་ནང་ལ་བྲིས་རོགས་གྱིས། ད་ངེད་གཉིས་ཀྱི་མཆན་གྱི་སེག་ཤན་ནང་ལ་ཀོ་མེན་ཊི་སེག་ཤན་ནང་ལྷན་རྒྱས་ཚོ་ལ་ཀའིཊ་ལ་བོད་སྐད་ཐོག་ནས་ག་རེ་ལབ་ཀྱི་རེད་ལབ་དྲི་བ་གཅིག་བྱས། འདི་དྲི་བ་དང་པོ། ད་དྲི་བ་གཉིས་ཡོད་དེ་ར། Who made Sundari? སུན་དར་རི་ལབ་ན་ཀའིཊ་ར། ཀའིཊ་འདི་བཟོ་མཁན་སུ་རེད། དྲི་བ་གཉིས་པ། དྲི་བ་དང་པོ་འདི་ཀའིཊ་བོད་སྐད་ནང་ག་རེ་ལབ་ཀྱི་རེད། དྲི་བ་གཉིས་པ་འདི་སུན་དར་རི་བཟོ་མཁན་སུ་རེད། གསུམ་པ་དེ་ལ། Why did Bobby call his kite Sundari? བོ་བི་གིས་ཀའིཊ་སོ་སོ་ཀའིཊ་དེ་ལ་སུན་དར་རི་ལབ་ནས་ག་རེ་བྱས་ནས་ལབ་རེད་ལབ། དྲི་བ་འདི་གསུམ་ལ་ལྷན་རྒྱས་ཚོ་གིས་ལན་ཅིག་ང་ཚོ་མཆན་གྱི་སྡེ་ཚན་ནང་ལ་བཞག་རོགས་གྱིས། ལན་འདི་གས་ང་ཚོ་སྒྲུང་འགྲེལ་བཤད་རྒྱབ་ཀྱི་རྒྱབ་ཀྱི་ལ་ལན་འགྲོ་ཚར་རེད་ར། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ནས་ཡིན། ལྷན་རྒྱས་ཚོ་གིས་འདི་བར་དུ་གཟིགས་ཞུ་བ་ཡིན་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། མ་ཕེབས་སྔོན་ལ་ངེད་ཀྱིས་འདི་ལ་ང་རང་གི་ཨིན་སི་ཊ་གྷ་རམ་གྱི་ཐོག་ལ་ཅིག་ཕ་གི་ལ་ངའི་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་འགྲོ་བརྗོད་ར། པར་དང་བརྙན་ཐུང་ར་བརྒྱུད་ནས་བོད་སྐད་བསླབ་པའི་གི་ཐབས་ཤེས། བོད་སྐད་ཐོག་ནས་ཨིན་ཇི་བསླབ་པའི་གི་ཐབས་ཤེས་བྱེད་ཀྱི་ཡོད། ལྷན་རྒྱས་ཚོ་གིས་ངེད་ཀྱི་ཨིན་སི་ཊ་གྷ་རམ་གྱི་ཁ་བྱང་དེ་ལ་ཅིག་ཕེབས་ནས་གཟིགས་རོགས་གནང་། སྣང་བ་འགྲོ་བ་ཡིན་ན་ཕོ་ལོ་གནང་རོགས་གནང་ཞུ་ཡིན་ར། ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདུག་སེ་བྱས་ནས་མཇུག་བསྡུ་གི་ཡིན། རྗེས་མ་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་ཞུ་ཡིན་ར། ལགས་སོ་ལྷན་རྒྱས། ཨ་ནི་ལྕགས་པོ་བྱས་ནས་བཞུགས་གོ།